ད་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ཆེས་ཆེར་གཏོང་བའི་ཀུན་གླེང་ལས་རིམ་གྱི་དངོས་གཞིའི་བགྲོ་གླེང་དེ་འགོ་རྩོམ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་རྒྱ་ནག་གི་ཆབ་སྲིད་ལྟ་བ་མི་འདྲ་བ་འཛིན་མཁན་དང་ད་ལྟ་བཙོན་འཇུག་བྱས་ཡོད་པའི་སྐུ་ཞབས་ལིའུ་ཞའོ་པོ་ལ་འཛམ་གླིང་སྟེང་དུ་སྐད་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བ་དེ་བས་རྒྱ་ནག་གཞུང་མང་གཉིས་ཀ་ལ་ཕྱི་ནང་གཉིས་ཀ་ནས་ཤུགས་རྐྱེན་ག་འདྲ་ཞིག་ཐེབས་སྲིད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། གོང་ཞུས་ཀྱི་བགྲོ་གླེང་དུ་ཞུགས་རྒྱུར་ད་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་ང་ཚོའི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་དུས་བབ་ཀྱི་གསར་འགོད་པ་ཚེ་རིང་རྒྱལ་ལགས་གདན་འདྲེན་ཞུས་ཡོད། དེ་ནས་སྐུ་མགྲོན་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དང་པོ། དེ་ནས་ཚེ་བརྟན་དབང་ཕྱུག་ལགས། ད་དེ་རིང་ཞོགས་པ་ང་རང་ཚོས་ད་ཆུ་ཚོད་2་གི་ད་སྔོན་ཏག་ཏག་ལ་ད་སྐུ་ཞབས་ལིའུ་ཞའོ་པོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དེ་ཚོགས་པ་རེད། མཛད་སྒོ་ཚོགས་པའི་སྐབས་སུ་ད་སྔོན་མ་དང་མི་འདྲ་ཡ་ད་ཁོ་རང་ཕེབས་མ་ཐུབ་པའི་སྒང་ལ་རྐུབ་བཀྱག་སྟོང་པ་ཅིག་བཞག་ནས་ད་དེ་གི་སྒང་ནས་ཅིག་གཏམ་བཤད་དང་ཚང་མ་གནང་སོང་། ད་རྐུབ་བཀྱག་སྟོང་པ་དེ་གི་མཚོན་དོན་གི་སྒང་ནས་ཅིག་མང་པོ་ཞིག་འགྲེལ་བཤད་བྱ་ཡ་མང་པོ་ཞིག་འདུག་ཨ། རེད་ཤག་ད་དེ་སྤྱིར་བཏང་བྱས་པ་ཡིན་ན་ད་ལྟ་ཅིག་གི་ལོ་100་ལྷག་ནང་ལོགས་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་སྤྲད་ནས་ད་ལྟ་བར་དུ་ཕལ་ཆེར་ལོ་རྒྱུས་ཐོག་ཐེངས་མ་གཉིས་ཙམ་ཞིག་བྱུང་ཡོད་ས་མ་རེད། སྔ་མ་ཕྱི་ལོ་1935་ལོ་དེ་ཡིན་ན་སྐབས་དེ་ད་འཇར་མ་ནི་གི་ཧི་ཊ་ལར་གྱི་ནཱ་ཛི་གི་སྐབས་ཡིན་ན་དམག་འཁྲུག་དང་དེ་འདྲས་ལ་ཡ་ངོ་རྒོལ་བྱེད་མཁན་གྱི་འཇར་མན་གྱི་ཨ་ནི་མི་གཅིག་ལ་ཡ་སྤྲད་དུས་ཙམ་པ་ད་ཧི་ཊ་ལར་ཟེར་མཁན་དེ་ཞེ་པོ་ཅིག་གདུག་རྩུབ་དང་དེ་འདྲས་ཞེ་པོ་ཅིག་སྡུག་ཅག་ཡོད་དུས་ཙམ་པ་ཨ་ནི་འགྲོ་མ་ཐུབ་བྱས་བྱས་ཁོ་རང་སྤྲད་མ་ཐུབ་དང་ད་ད་རིང་དེ་ཐེངས་མ་གཉིས་པ་དེ་ཡིན་ས་རེད། དེ་རེད། ད་རིང་གཅིག་ལིའུ་ཞའོ་པོ་ཁོ་རང་གཅིག་པོ་ཕེབས་མ་ཐུབ་མ་ཟད་ཡིན་ན་རྒྱ་ནག་གཞུང་གིས་ད་ཁོ་རང་གི་སྐུ་མདུན་ལིའུ་ཤག་དང་ཨ་ནི་ཕལ་ཆེར་གཡས་གཡོན་གྱི་གཅིག་གི་དགའ་ཉེ་དེ་ཚོ་ཚང་མ་ལོག་བཀག་དུས་ཙམ་པ་ད་ག་ད་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ལྷན་ཁང་གི་ཐབས་ཤེས་གཞན་མེད་པ་བྱས་བྱས་ཡིན་ན་ད་རིང་འདི་ཨ་ནི་ཁོ་རང་གི་ད་ཕའི་རྐུབ་བཀྱག་སྟོང་པ་བཞག་བྱས་རྐུབ་བཀྱག་སྟོང་པ་འདི་ལ་ཡ་ཨ་ནི་ད་རྒྱུན་དུ་ཡིན་ན་ད་ག་ཚོད་ཅིག་གཟེངས་རྟགས་སྤྲད་ཡ་དེ་ཕ་གི་སྒང་བཞག་བྱས་ཅིག་བྱེད་དུས་ཙམ་པ་ག་ཚོད་ཅིག་རྐུབ་བཀྱག་སྟོང་པ་ཅིག་སྒང་སྤྲད་དུས་ཙམ་པ། ཁོ་རང་གི་ཡང་དོན་སྙིང་དང་ཁོ་རང་གི་མི་སེམས་འགུལ་ཡ་དང་ཁོ་རང་གི་ད་ག་འདྲ་འདི་ད་ལྟའི་གནས་སྟངས་འདི་མཚོན་ཡག་ལ་ཡ་གཅིག་བྱས་ན་ཁོ་རང་ཕེབས་ཡོད་པ་དང་འོ་མ་ཁོ་རང་སྐུ་མདུན་ཕེབས་ཡོད་པ་ལས་ཤུགས་ཆེ་བྱུང་བའི་བཟོ་འདྲ་བྱུང་སོང་ཨ། རེད། འདི་ག་ཚོད་རེད། ཕྱོགས་གཉིས་མཚོན་ཐུབ་འདུག་ཨ། རེད། གཅིག་ནས་ཡིན་ན་ཁོ་རང་ཕེབས་མ་ཐུབ་པ་འདི་ད་ཁོ་རང་གི་གནས་སྟངས་འདི་བཙོན་ཁང་ནང་ལ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་མེད་དེ་གི་མཚོན་ཐུབ་ཀྱི་རེད། ཕྱོགས་གཞན་པ་གཅིག་ནས་ཡིན་ན་ད་ནོ་བེལ་ཞི་བདེའི་གཟེངས་རྟགས་ཟེར་མཁན་དེ་ཡིན་ན་ད་འཛམ་བུ་གླིང་ནང་ལོགས་ལ་ཡ་ཧ་ལམ་གཅིག་གི་རྒྱལ་ཁབ་ད་ཡོད་དོ་ཅོག་འོ་མིན་ན་གཅིག་མི་མང་ཡོད་དོ་ཅོག་གི་གང་ལྟར་གཅིག་གི་ཆེ་ཆུང་ལ་མ་ལྟོས་པའི་ཚང་མ་ལོག་གི་ད་ཅིག་ཡིད་ཆེས་བྱེད་ས་དང་དད་གུས་བྱེད་ས་དང་ཨ་ནི་གང་ག་ལོག་གི་ཅིག་གི་ཆ་འཇོག་བྱེད་ས་ཅིག་རེད་བ། དེ་རེད། དེ་འདྲས་ཅིག་ལ་ཡ་ད་དེ་ཡ་ཡིན་ན་ཨ་ནི་སྐུ་ཞབས་ལིའུ་ཞའོ་པོ་མ་བཏང་མཁན་དེ་ཡིན་ན་ད་དེ་རིང་ཁ་སང་རྒྱ་ནག་གཞུང་དེ་ཆགས་བསྡད་ཡོད་རེད། རྒྱ་ནག་དམར་པོའི་གཞུང་དེ་ཡིན་ན་འཛམ་བུ་གླིང་སྒང་ད་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་དེ་ཡིན་ཟེར་གྱི་ཡོད་རེད། ད་དེ་འདྲས་ཅིག་གི་ཡིན་ན་མི་ཅིག་དེ་ཡ་ཨ་ནི་གལ་ཆེའི་གཟེངས་རྟགས་དེ་མ་བཏང་བྱས་བྱས་སྟོང་པ་བཞག་དགོས་དུས་ཙམ་པ། རྒྱ་ནག་གི་ད་ད་ལྟ་བར་དུ་ཅིག་དཔལ་འབྱོར་དང་འདི་འདྲས་མང་པོ་ཞེ་པོ་ཅིག་ཡར་རྒྱས་དང་ཅིག་ཞེ་པོ་ཅིག་འཐུས་སྒོ་ཚང་པོ་བྱུང་ཡོད་ཟེར་བ་དེ་ལས་ཡིན་ན་ལས་དེའི་དཀྱིལ་ལ་ཡ་སྟོང་ཆ་ཆེན་པོ་ཅིག་ལྷག་ཡོད་པ་དེ་ད་འདི་རྐུབ་བཀྱག་སྟོང་པ་དེ་ནང་བཞིན་གྱི་ཁོ་རང་ཚོའི་རྒྱ་ནག་གི་ཆབ་སྲིད་ཀྱི་ལམ་ལུགས་དང་རྒྱ་ནག་གི་ཆབ་སྲིད་འགྲོ་སྟངས་དང་རྒྱལ་སྤྱིའི་འགྲོ་སྟངས་དང་འགྲོ་མ་ཐུབ་པའི་སྟོང་ཆ་ཆེན་པོ་ལྷག་ཡོད་པ་དེ་བས་ད་རིང་མཚོན་རྟགས་ལྟ་བུ་ཅིག་གི་མངོན་གསལ་དོད་པོ་ཞེ་པོ་ཅིག་ད། དེ་ད་རིང་གི་དེ་མཛད་སྒོ་དེ་འཛམ་བུ་གླིང་ཁོ་རང་ལ་བསྟན་ཟིན་པ། རེད། འཛམ་བུ་གླིང་ཁོ་རང་མཐོང་ཡག་ཆགས་སོང་ཨ། རེད། ད་ད་ག་ནང་བཞིན་དེ་སྐུ་ཞབས་ལིའུ་ཞའོ་པོ་ནི་ད་འདི་ནོ་བེལ་གཟེངས་རྟགས་ཀྱི་ད་ལོ་ངོ་109་གི་ལོ་རྒྱུས་ཀྱི་རིང་ལ་ད་གཟེངས་རྟགས་འབུལ་བཞེས་ཀྱི་སྐབས་སུ་མཛད་སྒོ་ཐོག་ད་ཕེབས་མ་ཐུབ་པའི་མི་ལྔ་པ་ཆགས། ད་གོང་ཚེ་བརྟན་དབང་ཕྱུག་ལགས་ངོ་སྤྲོད་བྱས་པ་ནང་བཞིན་ད་རྐུབ་བཀྱག་སྟོང་པ་སྒང་ནས་ཁོ་རང་གི་སྐུ་ཚབ་ཀྱང་མེད་པ་དེ་ཨང་གཉིས་པ་དེ་ཆགས་ཀྱི་ཡོད་ན། ཚེ་རིང་རྒྱལ་ལགས། ད་ཁྱེད་ད་དེ་རིང་ཞོགས་པ་གི་ད་མཛད་སྒོ་དེ་མཐོང་བའི་སྐབས་སུ་ཅིག་རྐུབ་བཀྱག་སྟོང་པ་དེ་མཐོང་ཡ་ཡི་སྒང་ལ་ཁྱོད་སེམས་ཚོར་འདྲ་བོ་ག་འདྲ་ཞིག་བྱུང་སོང་། རེད་ད། སྤྱིར་བཏང་གི་ཅིག་ནོར་ཝེ་གི་ཞི་བདེའི་གཟེངས་རྟགས་ཟེར་ན་ཅིག་འཛམ་བུ་གླིང་གི་སྟེང་ན་ད་ཅིག་ཁོ་ཅིག་བྱ་དགའ་འདྲ་མི་འདྲ་དེ་ནང་ནས་ཅིག་ད་མྱི་ཚང་མ་ག་ནས་ཅིག་མཐོང་འཇོག་སྤྲད་ཡ། ཅིག་མྱི་ཚང་མ་གི་ཅིག་འཛམ་གླིང་གི་མི་མང་ཚང་མ་ག་ནས་ཅིག་བརྩི་འཇོག་ཡེད་ཡ་གི་འདི་མོ་གི་དཔེ་འཇོག་བྱས་ན་ཅིག་གཟེངས་རྟགས་གལ་ཆེན་འདི་མོ་ཟིག་གི་ཐོག་ཨ་ནི་ད་ཅིག་དེ་དཔེ་འཇོག་ཐོབ་ཡ་གི་ཨ་ནི་མི་དེ་དག་གོ་དེ་ཐད་ཀར་ད་ཨ་ནི་ཅིག་ཁོ་རང་གི་ད་མཛད་སྒོ་གི་ཐོག་ལ་ཕེབས་མ་ཐུབ་ཡ་འདི་ཚོ་ད་རྒྱ་ནག་ཁོ་རང་མཚོན་ནས་འོང་ན་ཆི་ཟེར་ན་ཅིག་འཛམ་བུ་གླིང་སྒང་ནས་མི་གྲངས་ཆེས་མང་ཤོས་གི་ད་ཅིག་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཅིག་རང་དབང་གི་ཐད་ནས་བཤད་ན་ཅིག་འཛམ་གླིང་གི་ད་ཅིག་རྒྱལ་ཁབ་མང་བ་ཟིག་གི་ཅིག་མདུན་གྲལ་ལ་སླེབས་དགོས་ཡ་གི་ཨ་ནི་ཅིག་མི་འབོར་གི་ཆ་ནས་ན་འདི་འདྲ་ཟིག་ཆགས་ཀྱི་ཡོད་རེད། ཡིན་ནའང་ཅིག་འདི་འདྲ་ཟིག་གི་ནང་ད་ལྟ་དཔེ་འཇོག་བྱས་ན་ད་ཅིག་མི་མང་དུང་ཕྱུར་13་གི་འདི་འདྲ་མི་འབོར་མང་པོ་ཡོད་ས་གི་ཨ་ནི་འདི་འདྲ་རྒྱལ་ཁབ་ཟིག་གི་ནང་ནས་ད་ཅིག་འདིའི་ཐོག་ལ་ཨ་ནི་ཕེབས་མ་ཐུབ་ཡ་འདིའི་ཐོག་ནས་ད་ངས་བལྟས་ན་ཆི་ཟིག་རེད་ཟེར་ན་ཅིག་ད་ཅིག་འཛམ་བུ་ཅིག་མི་མང་དུང་ཕྱུར་11་ཅིག་རྒྱ་ནག་དམར་པོ་གཞུང་གི་ཨ་ནི་ཅིག་འདིའི་དཔེ་འཇོག་རྒྱུ་ན་སྒེར་གཅོད་ཀྱི་ལམ་ལུགས་འདིའི་འོག་ནས་མི་མང་དུང་ཕྱུར་11་གི་དཔེ་འཇོག་ཁོ་རང་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་དེ་ཨ་ནི་ཅིག་འཛམ་བུ་གླིང་གི་དཔེ་འཇོག་མི་ཚང་མ་དང་མཉམ་དུ་ཨ་ནི་གོམ་པ་ སྤོ་ཐུབ་གི་མེད་ཡ་དེ་མོ་ཟིག་དཔེ་འཇོག་བྱས་ན་མཚོན་གི་ཡོད་གི་བསམ་གི་འདུག་རེད། ལགས་སོ། ཐུགས་རྗེ་ཆེ། ད་ཚེ་བརྟན་དབང་ཕྱུག་ལགས། ད་དེ་རིང་ཞོགས་པ་གི་མཛད་སྒོ་འདི་གི་སྟེང་ང་རང་ཚོ་པར་གི་ནང་མཐོང་བ་ནང་བཞིན་དུ་ད་མི་མང་པོ་ཞིག་སླེབས། ད་ཐེངས་རྒྱ་ནག་གི་ཅིག་མཛད་སྒོ་འདི་ད་ཅིག་གྲགས་པ་མེད་ཡ་དང་མི་མང་པོ་ཅིག་མི་ཡོང་བ་ཆེད་དུ་ད་ཕྱི་འབྲེལ་གི་ཕྱོགས་ནས་མ་རྩ་མང་པོ་ཞིག་བཀོལ་ནས་ལས་འགུལ་མང་པོ་ཞིག་སྤེལ་སོང་ང་། ཁོང་ཚོ་གྲུབ་འབྲས་ག་འདྲ་ཚོ་ཞིག་ཐོན་འདུག་ད་དེ་བྱས་ཙང་མི་མང་པོ་ཅིག་གིས་དོགས་པ་ཕྱི་འབྲེལ་གྱི་སྐོར་ལ་ཡ་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་རྒྱ་ནག་ནང་ལོགས་ཀྱི་མི་སྣ་མང་པོ་ཅིག་གིས་ཅིག་ཧང་སང་སང་བྱེད་དགོས་ཡ་ཅིག་ཡིན་ན། ད་རིང་ད་དེ་རིང་ཁ་སང་ཡིན་ན་རྒྱ་ནག་ཅིག་དཔལ་འབྱོར་སྟོབས་ཆེར་ཕྱིན། ཅིག་མང་པོ་ཅིག་ཐོག་ནས་ཡིན་ན་རྒྱ་ནག་གི་ཕྱི་འབྲེལ་གྱི་ག་ཚོད་རེད། ཁོ་རང་ཚོ་མ་རྩ་དེ་སྔ་མོ་དང་མ་འདྲ་ཞེ་དྲག་ཤུགས་ཆེར་ཕྱིན་ཡོད་རེད་པ། རེད། ད་དེ་ད་རིང་དེ་ཡ་མ་རྩ་དེ་ཁོས་ཞེ་པོ་ཅིག་བེད་སྤྱོད་བཏང་སོང་ཨ། བེད་སྤྱོད་བཏང་ཡ་དེ་རྒྱ་ནག་ནང་ལོགས་ཀྱི་དོགས་པ་ཕྱི་འབྲེལ་སྲིད་ཇུས་སྐོར་ཡ་ཞིབ་འཇུག་བྱེད་མཁན་ཁ་ཤས་ཀྱིས་ཅིག་བཏང་ཆེ་དྲགས་མེད་འགྲོ། འདི་བཏང་ཆོག་ཡོད་རེད་མ་རེད་ཟེར་མཁན་མང་པོ་འདུག་ལ། ད་ཕྱི་ལོགས་ལ་ད་མང་པོ་ཅིག་གིས་ད་སྐྱོན་བརྗོད་བྱེད་མཁན་མང་པོ་རེད་བ། དེ་འདི་ལྟ་ཡ་ཡིན་འདྲ། ཕལ་ཆེར་རྒྱ་ནག་གཞུང་རང་གིས་ད་རྒྱུན་དུ་ཡིན་ན་ནོ་བེལ་གྱི་ཨ་ནི་ཞི་བདེའི་གཟེངས་རྟགས་དེ་ཡིན་ན་ཕ་གིའི་ནོར་ཝེ་རྒྱལ་ས་ཨོ་སི་ལོ་ནང་ཡོད་པའི་ཕྱི་རྒྱལ་གྱི་གཞུང་ཚབ་ཁང་ཚང་མ་ལོག་ལ་ཡ་ཡིན་ན་གདན་ཞུ་བཏང་གི་ཡོད་ས་རེད། རེད། གདན་ཞུ་བཏང་བྱས་དེ་རྒྱལ་ཁབ་55་གྲངས་ཅིག་ཡོད་པ་འདྲ། རྒྱལ་ཁབ་60་ལྷག་ཙམ་ཡོད་རེད། 60་ལྷག་ཙམ་ཡོད་ས་རེད། འོ་འདི་གས་དེ་བཏང་བྱས་ད་འདི་གས་ནང་ནས་རྒྱུན་དུ་འཁོར་ནས་ཚང་མ་དེ་ཡོང་མ་རེད་ས། དེ་ནི་10་ཙམ་དེ་ད་གང་ལྟར་ཅིག་གི་ཁོ་རང་ཚོ་རྒྱུ་མཚན་ག་རེ་ཡིན་ན་བྱས་བྱས་རྒྱུན་དུ་ནས་ཡོང་གི་ཡོད་ས་མ་རེད། ད་འདི་ལ་ཡ་ཡིན་ན་རྒྱ་ནག་གཞུང་གིས་ད་རྒྱལ་ཁབ་མི་རེ་ངོ་རེ་ད་ཕྱིན་ཆད་ཡིན་ན་ད་རིང་དེ་ཞུ་ན་འགྲིག་གི་མ་རེད། ཞུས་པ་ཡིན་ན་ཨ་ནི་ད་སྤྱིར་བཏང་མ་ཞུ་རོགས་ཟེར་འབོད་སྐུལ་གཅིག་པོ་མ་ཡིན་པ། གལ་སྲིད་ཞུས་པ་ཡིན་པ་ཡིན་ན་ཨ་ནི་རྒྱ་ནག་དང་ཕྱི་འབྲེལ་གྱི་བར་དུ་ལ་ད་རྗེས་མ་ཡིན་ན་དཀའ་ངལ་འཕྲད་ཀྱི་རེད་ཟེར། ད་འཇིགས་སྐུལ་བྱེད་ནས་མི་འདུག་ག་རེ་བྱས་ནས་མི་འདུག་ད་གང་ལྟར་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་སྤྲད་སོང་ཨ། དེ་སྤྲད་པའི་རྗེས་ལ་ཡིན་ན་མི་མང་པོ་ཅིག་གིས་ཚོད་དཔག་བྱས་པ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ལྷག་པར་དུ་ཡུ་རོབ་ཀྱི་རྒྱལ་ཁབ་ཁག་དང་ཨ་ནི་ཉི་ཧོང་དང་ཨ་མི་རི་ཀ་དང་ད་དེ་གའི་རྒྱལ་ཁབ་དེ་ཚོ་ད་ཕལ་ཆེར་ཏན་ཏན་ཞུ་གི་རེད་ར། ད་དེ་ད་ཅིག་མ་ཞུ་ན་མ་འགྲིག་པ་རེད། ཅིག་གང་ལྟར་མ་བྱེད་མ་ཤེས་པ་རེད་ཆགས་བསྡད་ཡོད་རེད། རེད། ད་ཡིན་ནའི་གཙོ་བོ་ག་རེ་ཟེར་ན་དེ་ནས་རྒྱལ་ཁབ་ཁག་ཅིག་ད་དཔེར་ན་ཆ་བཞག་ན་ཨབ་གྷ་ནི་སི་ཐན་དང་ཨི་རག་དང་ཁུ་པ་དང་ར་ཤི་ཡ་ཟེར་མཁན་དེ་ཚོ་ད་ཁོ་རང་ཚོ་རྒྱལ་ཁབ་ཁོ་རང་ཚོའི་འགྲོ་བ་མིའི་ཐོབ་ཐང་དེ་ཚོ་ཡག་པོ་ཡོད་མ་རེད། ཨ་ནི་ཅིག་ད་རྒྱལ་ཁབ་དེ་ཚོ་ད་སྐྱོ་པོ་རེད་ཟེར་བ་ག་ཚོད་རེད། ཁོ་རང་ཚོ་རང་གི་གནས་སྟངས་ཞེ་པོ་སྐྱོ་པོ་ཡོད་དུས་འདི་སྒང་ལ་ཡ་འགྲོ་བ་མིའི་ཐོབ་ཐང་ལ་ཡ་ནམ་རྒྱུན་ནས་བརྩི་འཇོག་མ་བྱེད་མཁན་ཚོ་ད་ཁོ་ཚོ་དེ་ཞུ་གི་མེད་ཤག་བྱས་ཤག་རེད། ད་ཡིན་ནའི་ལས་གཙོ་བོ་དེ་ཡིན་ན། ཟེར་ཡག་བྱས་པ་ཡིན་ན་རྒྱ་ནག་གཞུང་ནང་ལོགས་ཡིན་ནའི་རེད། ནོ་བེལ་ཞི་བདེའི་ཨ་ནི་གང་ལྟར་ད་ཚོགས་ཆུང་ཡིན་ནའི་རེད། ཨ་ནི་རྒྱལ་སྤྱིའི་ཐོག་ལ་ལྟ་ཞིབ་བྱེད་མཁན་མང་ཆེ་ཅིག་གིས་ལྟ་ས་གཙོ་བོ་དེ་ད་རྒྱ་ནག་གིས་གནོན་ཤུགས་སྤྲད་པའི་ནུས་པ་ཐོན་མ་ཐུབ་ལྟ་ས་གཙོ་བོ་དེ་ཡིན་ན་རྒྱལ་ཁབ་ཁ་ཤས་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ལྷོ་ཀོ་རི་ཡ་དང་རྒྱ་གར་དང་ཨིན་རྡོ་ནེ་ཤི་ཡ་དང་ཨ་ནི་དེ་ཚོའི་གྲས་དེ་རྒྱལ་ཁབ་དེ་ག་དེ་ད་ཞུ་མ་ཞུ་ས་དེ་ག་དེ་ཡིན་ན་ནམ་རྒྱུན་ཡིན་གཅིག་མིན་གཅིག་ཞུ་དགོས་ཡ་ཞུ་བའི་ངེས་པ་ཡོད་མ་རེད། ཡང་མ་ཞུ་བའི་ངེས་པ་ཡོད་མ་རེད། ད་རྒྱ་ནག་གིས་ནུས་པ་ཐོན་ཐུབ་མ་སོང་། དེ་ག་དེ་རྒྱལ་ཁབ་དེ་ག་དེ་སྔོན་ལ་ད་ལམ་སང་ད་ཞུ་གི་ཡིན་ཟེར་ལབ་མེད་ན་ལས་ཞུ་གི་ཞུ་གི་དེ་མཐའ་མ་དེ་མཐའ་མའི་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཡ་རྒྱལ་ཁབ་དེ་ག་གསུམ་ཆར་གྱིས་ཞུ་དུས་ཙམ་པ་དོགས་པ་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ཟེར་ཡ་བྱས་པ་ཡིན་ན་རྒྱ་ནག་གཞུང་གིས་ད་ག་ཚོད་རེད་ཅིག་གི་གནོན་ཤུགས་སྤྲད་པ་དེ་ལ་ཡ་ནུས་པ་ཡག་པོ་ཐོན་ཐུབ་ཡོད་མ་རེད། རེད། སྤྱིར་བཏང་ལྟ་སྟངས་འདི་རེད་འདུག་ད་ཡིན་ན་ལས་གཙོ་བོ་དེ་ཡིན་ན་དེ་སྔོན་རྒྱ་ནག་གཞུང་གིས་ད་དེ་མ་ཚོགས་གོང་ནས་གལ་སྲིད་ཞུ་མཁན་དེ་ག་ལ་ཡ་ཡིན་ན་ད་གང་ལྟར་ཅིག་ཁོ་རང་ཚོས་ག་འདྲས་ཡག་པོ་བྱེད་ཡ་ཡིན་ན་བྱེད་ཡ་རེད། ག་རེ་ཞུ་མཁན་དེ་ག་དེ་ཁོ་ཚོར་ཡ་ག་རེ་རེད་ད་དགག་བྱ་དང་རྗེས་མ་ཡིན་ན་ཉེས་ཆད་རེ་ག་རེ་སྤྲད་ཡ་ཡོད་ན་ལས་ཅིག་འཇིགས་སྐུལ་མང་པོ་བྱས་པ་ར། རེད། ད་དེ་ག་དེ་བྱེད་ཐུབ་མ་ཐུབ་ཟེར་དེ་ད་རྗེས་མ་ལྟ་ཡ་གཙོ་བོ་ཆགས་བསྡད་ཡོད་རེད། རེད་རེད། ད་ཕྱི་འབྲེལ་སྒང་ལ་ཡ་དངོས་གནས་ཤུགས་རྐྱེན་དེ་ག་འདྲ་བྱུང་ཡོད་མེད་ད་ལྟ་གསལ་པོ་གང་ཡང་ཡོད་མ་རེད། ད་འདི་རྗེས་ལ་ག་ལེ་ག་ལེ་ཧ་གོ་ཡ་ཆགས་རེད། རེད་རེད། ད་གོང་ད་འདི་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་ད་རྒྱ་གར་ནང་འདི་ད་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་ཡིན་ནའང་ད་ཐེངས་རྒྱ་ནག་གི་ངོ་རྒོལ་བྱས་པ་ལ་མ་བལྟས་པར་ད་ད་ཐེངས་ཀྱི་མཛད་སྒོ་འདི་གི་ང་ཞུགས་ཡ་རེད། ནས་ཚེ་རིང་རྒྱལ་ལགས་ཁྱོད་རྒྱ་གར་ན་ཡོད་ཙང་ད་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ན་ད་ཐེངས་རྒྱ་གར་གྱི་མི་སྣ་ཞིག་འདི་ཤེས་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་མཛད་སྒོ་སྟེང་དུ་ཕེབས་པ་དེ་ལ་ཅིག་རྒྱ་ནག་གི་ངོ་རྒོལ་ལ་མ་བལྟས་པར་ཞུགས་པའི་རྐྱེན་གྱིས་ཅིག་བགྲོ་གླེང་གནང་མཁན་ཡང་མང་པོ་ཞིག་ཡོད་ཁར་བ་ཁོང་རང་ཚོ་བགྲོ་གླེང་གི་ནང་དོན་གཙོ་བོ་དེ་ག་རེ་ག་རེ་ཆགས་ཀྱི་འདུག་རེད། ད་འདི་རྒྱ་གར་འདི་སྤྱིར་བཏང་ནས་ཅིག་རྒྱ་ནག་དང་ད་ཅིག་དཔལ་འབྱོར་ཡིན་ན་ཆོག་གི་ཆི་ཟིག་ཡིན་ན་ཆོག་གི་འདི་ཅིག་ཁོ་རང་ཅིག་མཉམ་འབྲེལ་གྱི་རྒྱལ་ཁབ་ཅིག་ཆགས་ཡོད་རེད། ཡིན་ནའང་ད་སང་དཔེ་འཇོག་རྒྱུ་ན་འདི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་མཛད་སྒོ་གི་ཐོག་ནས་བཅར་ནོ་ད་འདིའི་ཐོག་ཅིག་ད། ཁིར་གི་ཅིག་ཐད་ཀར་དུ་དཔེ་འཇོག་རྒྱུ་ན་ད་ལྟ་དེའི་ཅིག་མགྲོན་ཞུ་འདྲ་མོ་སྔོན་ཟིག་གི་ཧན་ན་ར་ཅིག་ད་ཁ་སང་དེ་རིང་ཅིག་བར་དུ་ཨ་ནི་ཡང་ཅིག་བརྡ་ལན་འདྲ་མོ་མ་སྤྲད་ལ་འདི་མོ་གི་དཔེ་འཇོག་རྒྱུ་ན་ཁོ་རང་ཅིག་གནས་སྟངས་འདྲ་མོ་བྱུང་། ད་འདིའི་ཐོག་མང་ཟིག་ཆི་ཟེར་དགོས་དོན་ད་ཅིག་རྒྱ་གར་ཡིན་ན་ཨ་ནི་ཅིག་ད་ཁིར་གི་ཅིག་དཀའ་ཁག་འདྲ་མོ་ཆེན་པོ་གཉིས་འཕྲད་ཡོད་རེད་ལབ་གི་ཟེར་གི་འདུག་ད་དཔེ་ན་གཅིག་ཆི་ཟེར་ཟེར་ན་ཁོ་རང་རྒྱ་གར་ཁོ་རང་དཔེ་འཇོག་རྒྱུ་ན་ད་ཅིག་གཞན་པ་གི་ཨ་ནི་ཅིག་རྒྱལ་ཁབ་གི་དཔེ་ན་དབང་སྒྱུར་གི་འོག་ནས་ཨ་ནི་རང་བཙན་ཐོབ་ནི་གི་དཔེ་འཇོག་ན་ད་དམངས་གཙོ་གི་རྒྱལ་ཁབ་ཆེ་ཟིག་ཆགས་གི་བར་དེ་འདི་གང་དེ་ལ་ཅིག་ད་འདི་མོ་གི་ཨ་ནི་ཅིག་ནོ་བེལ་གི་ཨ་ནི་གཟེངས་རྟགས་འདི་མོ་དཔེ་ན་འཛམ་གླིང་གི་དཔེ་ན་འགྲོ་བ་མིའི་ཐོབ་ཐང་ལ་འདི་ཆ་འཇོག་ཡོད་ས་གི་འདི་མོ་ཟིག་གི་ཐོག་ཨ་ནི་མ་ཞུགས་ན་ཁོ་རང་རྒྱལ་ཁབ་ཁོ་རང་གི་དཔེ་འཇོག་རྒྱུ་ན་རྩ་བའི་ལངས་ཕྱོགས་དང་ཨ་ནི་ཅིག་མ་མཐུན་ཡ་དེ་འདྲ་ཟིག་ཆགས་གི་བ་རེད། གཉིས་ཀྱི་ཐོག་ནས་ད་ཅིག་རྒྱ་གར་དང་འདི་རྒྱ་ནག་དང་བར་ནས་དཔོན་གྱི་ད་ཅིག་ད་ཉེ་བའི་ལོ་འགའི་རིང་ཨ་ནི་ཅིག་རྒྱ་ནག་དང་མཉམ་དུ་ད་དཔོན་གྱི་ཅིག་ས་མཚམས་གི་ཨ་ནི་འབྲེལ་བ་ཡིན་ན་ཆོག་གི། ད་དཔལ་འབྱོར་ཡིན་ན་ཆོག་གི། དེ་འཕྲོ་དཔོན་གྱི་ད་དེ་དང་འབྲེལ་བའི་ཅིག་མང་མང་ཟིག་གི་ཐོག་ཨ་ནི་ཅིག་ད་ཅིག་ལེགས་བཅོས་ཡོང་བ་གི་ཆེད་དུ་ཨ་ནི་ཅིག་ཕན་ཚུན་ལ་དཔོན་འཇོག་ཅན་ད་ཅིག་ད་གླེང་སློང་ར་མོ་ཟིན་ན་ཆོག་ག་ནི་ཅིག་འབྲེལ་བ་ད་དཔོན་འཇོག་ཅན་ཨ་ནི་ཟབ་རུ་བཏང་ཡ་ལ་ཅིག་ཤུགས་ན་མོ་རྒྱག་གི་ཡོད་རེད་ལ། ཡིན་ནའང་ད་དེ་འདྲ་ཟིན་དུས་གང་དེ་ད་ད་དཔོན་འཇོག་དེ་མི་ཚིག་གི་དཔོན་འཇོག་ད་ཅིག་རྒྱ་ནག་གི་ཨ་ནི་སྲིད་འཛིན་ཝུན་ཅཱ་པོ་ཡིན་གྱི་ན་ད་འདི་ཨ་ནི་ཅིག་ཚེས་15་17་གི་བར་འདི་དཔོན་འཇོག་ཅན་ད་རྒྱ་གར་ཡོང་དགོས་བ་རེད། ད་ཅིག་དེ་འདྲ་གི་དཔོན་འཇོག་ད་ཅིག་ཧ་ཅང་གི་ཅིག་བྱེད་ཁག་པོ་གི་དེ་འདྲ་གི་དཔོན་འཇོག་བར་དུ་གནས་སྟངས་གི་བར་ནས། ད་ཅིག་རྒྱ་གར་གྱི་ན་ད་ཨ་ནི་ཅིག་ཁ་ར་ཁ་ཐུག་ཨ་ནི་ཅིག་ཁོ་རང་ད་ངོས་ལེན་འདྲ་མོ་བྱ་ཐུབ་ཡོད་མ་རེད། ཡིན་ནའང་ད་དཔོན་འཇོག་གྱི་ན་ད་ད་དཔོན་འཇོག་རྒྱ་ནག་གི་རྒྱ་གར་གི་ངོས་ལེན་བྱེད་ཡ་འདིའི་ཐོག་ནས་ཆི་ཟེར་ན་ད་ཅིག་རྒྱ་གར་གི་དཔོན་འཇོག་གྱི་ན་ད་མ་འོངས་པ་གི་ཁོ་རང་གི་ཅིག་སྲིད་ཇུས་ཟིན་ན་ཆོག་གི། ཨ་ནི་ཅིག་ད་ཅིག་རྒྱ་ནག་ལ་འཛིན་པའི་དཔོན་འཇོག་གྱི་ན་ཨ་ནི་ཅིག་ལྟ་སྟངས་དེ་དག་གི་ད་ཨ་ནི། ད་ཅིག་རྣམ་པ་དེ་ནས་ཆོག་གི་དེ་ཨ་ནི་ཅིག་མངོན་གསལ་ཟིག་ཨ་ནི་བྱུང་གི་ཡོད་རེད་ཟེར། ཨ་ནི་ཅིག་རྒྱ་ནག་གི་དཔོན་འཇོག་གྱི་ན་ཅིག་ནང་ལོགས་ལ་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་ལ་ཆོག་དེ་ཚོ་ལ་བསྒྱུར་བཅོས་ཡོང་དགོས་ཡ་དེ་ཚོ་ལ་ཨ་ནི་ད་ཅིག་བརྡ་ལན་གི་རྣམ་པ་ན་མོ་དེ་བསྟན་ཡོད་རེད། དེ་འདྲ་ཟེར། རེད། ལགས་སོ། ཐུགས་རྗེ་ཆེ།